ཨ་ནི་ད་2010་གསར་དུ་ཚེས་པའི་ལོ་གསར་པ་འདི་དང་སྟབས་བསྟུན་བྱས་ཐོག་མར་རྒྱ་ཆེའི་གཞིས་ལུས་མང་ཚོགས་ཚང་མ་ལོ་ལ་ཡ་ཨ་ནི་ལོ་གསར་པའི་འཚམས་འདྲི་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་འདས་པའི་ད་ལོ་2009འི་ལོ་ལ་ཡིན་པ་ཡིན་ན་ཅིག་བོད་ལ་ཡང་ཕྱི་ནང་གི་གནས་ཚུལ་མང་པོ་བྱུང་བ་རེད། ཨ་ནི་དེ་ཚོ་ཚང་མ་དངོས་གནས་ཅིག་ང་ཚོ་བོད་མི་ཙམ་དུ་མ་ཟད་པའི་འཛམ་བུ་གླིང་པ་ཚང་མས་ཅིག་དོ་སྣང་བྱེད་ཡུལ་རུ་ཅིག་དང་ཚང་མས་སེམས་ཁུར་བྱེད་ཡུལ་རུ་ཅིག་འདུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་ཚོ་བོད་མི་ཚང་མ་ལོ་དངོས་གནས་ཅིག་ཕྱོགས་གཅིག་ནས་ཡིད་སྐྱོ་དགོས་པའི་གནས་ཚུལ་ཅིག་ནང་ལོགས་ལ་ཡ་གྱར་ཅིག་བསྡད་ཡོད་རེད་དེ། ཕྱོགས་གཅིག་ནས་ང་ཚོ་ཚང་མ་ལོ་ཅིག་བློ་སྟོབས་འཕར་དགོས་ཡ་ཅིག་དང་ཅིག་ཡིད་སྨོན་སྐྱེ་དགོས་ཡ། ད་ག་ནང་བཞིན་ཨ་ནི་ང་ཚོའི་གི་ད་བོད་ཀྱི་གནད་དོན་དེ་ཡིན་པ་ཡིན་ན་ཨ་ནི་ཅིག་བོད་ཙམ་དུ་མ་ཟད་པའི་ད་ཅིག་རྒྱ་ནག་དང་ད་ག་ནང་བཞིན་རྒྱ་གར་ལ་སོགས་པའི་ཅིག་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་གི་བདེ་དོན་ལ་ཡང་རག་ལས་བསྡད་ཡོད་པ་ཡིན་དུས་ཙང་ནས་ང་ཚོས་གལ་ཆེ་ཤོས་དེ་ཅིག་འཚེ་བ་མེད་པའི་སྤྱོད་པ་རུ་ཅིག་བརྟུལ་ཞུགས་དང་དུ་བླངས་བྱས། ཨ་ནི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པ་ནང་བཞིན་བྱས་ནས་རང་གཞན་གཉིས་ཕན་རུ་དེ་ཅིག་ལམ་ལ་ཡང་མུ་མཐུད་ནས་ཤར་བསྐྱོད་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་དྲན་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་གཞིས་ལུས་རྒྱ་ཆེའི་མང་ཚོགས་ཚོས་ད་ལྟ་བར་དུ་དངོས་གནས་ཅིག་ལྷག་བསམ་རྣམ་དག་དང་ཨ་ནི་ཅིག་དྲང་པོ་དྲང་བཞག་རུ་གནང་བྱས། ཨ་ནི་ཅིག་བོད་ཀྱི་ད་མི་རིགས་ཀྱི་གཟི་བརྗིད་དང་མཚན་སྙན་མ་བརླག་པ་དེ་འདྲ་ཅིག་གི་ཅིག་སྲོག་ཤིང་རུ་གནང་བྱས་བཞུགས་ཡོད་པ་དེ་ཧ་ཅང་གི་ང་རང་ཡིན་པ་ཡིན་ནའི་ཅིག་སྙིང་སྟོབས་འཕར་ཡག་རུ་འདུག་ཞུ་ཡོང་གི་འདུག་ད་དུང་མུ་མཐུད་བྱས་ང་ཚོ་ཅིག་བོད་མི་གསོན་པོར་གནས་པ་ཙམ་དུ་མ་ཟད་པའི་གསོན་པོར་གནས་པ་དེ་གཟི་བརྗིད་དང་ལྡན་པ་ཅིག་དང་དོན་སྙིང་ཡོད་པ་ཅིག་གི་ངང་ནས་གསོན་པོར་གནས་དགོས་ཡོད་པ་ཡིན་དུས་ཙང་ནས་ང་ཚོས་ངེས་པར་དུ་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་འཚོ་བའི་འདུ་ཤེས་དང་ལྷག་པར་དུ་ཨ་ནི་རིག་གཞུང་གི་སྙིང་པོ་ཅིག་ཆོས་ཀྱི་ད་ཆོས་ཉམས་ལེན་བྱེད་དགོས། ཆོས་ཀྱི་སྙིང་དོན་ཡང་གཙོ་བོ་ད་བྱམས་སྙིང་རྗེ་ལ་སོགས་པའི་ཆོས་ཀྱི་སྙིང་པོ་དེ་ཚོ་ཉམས་ལེན་གནང་བྱས། གང་ལྟར་ང་ཚོའི་གི་ཨ་ནི་བོད་མི་རིགས་ཀྱི་གནད་དོན་དང་འབྲེལ་བའི་ལས་ཀ་ཚང་མ་ལོ་ཅིག་ལོག་པ་མི་དགེ་བ་དང་ཅིག་འཚེ་བའི་ཕྱོགས་སུ་མི་འགྲོ་བ། བཟང་པོ་དང་དགེ་བ་མི་འཚེ་བ། རང་གཞན་གཉིས་ཕན་ཡོད་པ་དེ་འདྲ་ཅིག་ཕྱོགས་སུ་བསྐྱོད་ཐུབ་པ་རུ་བྱུང་བ་ཡིན་པ་ཡིན་ན། ཨ་ནི་གཞི་ནས་ཅིག་ག་རེ་ཟེར་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་ཡིན་ནའི་རྫོགས་ཐུབ་ཐུབ་ཅིག་དང་། ད་ག་ནང་བཞིན་ང་ཚོ་བོད་མི་རིགས་ཀྱི་ཨ་ནི་གཟི་བརྗིད་དང་མཚན་སྙན་ནས་སྲུང་སྐྱོབ་བྱེད་ཐུབ་པ་རུ་ཅིག་ཡོང་གི་རེད་བསམ་དྲན་འདུག།